ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་གནས་འཁོད་སྐལ་བཟང་སྒྲོལ་མ་ལགས་ཡིན། ཁོང་ནི་བུད་མེད་རི་མོའི་སྒྱུ་རྩལ་བ་ཞིག་ཡིན་པ་དང་། ད་ཕན་རི་མོའི་སྒྱུ་རྩལ་གྱི་རིགས་སྣ་ཁ་མ་འདྲ་བ་མང་པོ་ཞིག་འགྲེམས་སྟོན་གནང་ཡོད་རེད། དེ་བཞིན་ཁོང་གིས་ད་འཁྲུག་ཆ་དོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སོགས་མི་ཉམས་རྒྱུན་འཛིན་ཡོང་ཐབས་སླད། ཕྱི་ལོ་2009ལོ་ལ་ཁོང་གིས་ཊོ་རོན་ཊོ་གྲོང་ཁྱེར་ནང་ལ་དྲིལ་བུ་ཞེས་པའི་ཚོགས་པ་ཞིག་གསར་འཛུགས་གནང་འདུག་སྐལ་བཟང་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རི་མོའི་སྒྱུ་རྩལ་དང་དྲིལ་བུ་ཚོགས་པའི་སྐོར་ལ་བཀའ་མོལ་མ་ཞུ་བའི་གོང་ལ་འདི་བཀའ་འདྲི་ཞུ་དགོས་ཆགས་སོང་། ད་ཉེ་ལམ་ཟླ་བ་སྔོན་མའི་ཕྱི་ཚེས་24ཉིན་ལ་ཁེ་ན་ཌའི་ཨོན་ཊ་རི་ཡོ་གྲོང་ཁྱེར་ས་གནས་སྲིད་གཞུང་གིས་སྐལ་བཟང་ལགས་ལ་Newcomer Champion Award ཞེས་པའི་བྱ་དགའ་ཞིག་གནང་ཤག་བྱ་དགའ་འདིའི་སྐོར་ལ་འགྲེལ་བརྗོད་ཐུང་ཐུང་ཞིག་གནང་དང་། བྱ་དགའ་འདི་ཨོན་ཊ་རི་ཡོ་གཞུང་གི་Ministry of Citizenship and Immigration and International Trade སྡེ་ཚན་ནས་ལོ་རེ་བཞིན་དུ་ཨོན་ཊ་རི་ཡོ་མངའ་སྡེ་ཡོངས་རྫོགས་ནང་ལོགས་ནས་མི་སྒེར་པ་དྲུག་དང་ཚོགས་པ་དྲུག་ལ་ཨ་ནི་བྱ་དགའ་འདི་གནང་གི་ཡོད་རེད། བྱ་དགའ་འདི་གནང་ཡ་འདི་གཙོ་བོ་འདི་ས་གནས་འདི་ནང་ལོགས་ལ་གནས་སྤོས་གནང་པའི་གི་ད་ཕྱི་ལོགས་ནས་ཕེབས་པའི་གསར་འབྱོར་བ་དང་གནས་སྤོས་གནང་མཁན་རྣམ་པ་ལ་ཨ་ནི་ག་ས་འདི་ལུང་པ་གསར་པ་ནང་ལོགས་ལ་ཡ་གནས་སྤོས་བྱེད་ཡག་པོ་ཞིག་བྱེད་ཐུབ་ཡས་ཀྱི་རོགས་རམ་འདི་གའི་དང་དེའི་ནང་ལ་རྒྱབ་སྐྱོར་ཞུ་ཡས་འདི་ཡག་པོ་གནང་མཁན་འདི་གའི་ལ་ཡ་ཨ་ནི་ངོས་འཛིན་གནང་གི་ཡོད་རེད། ད་དེ་འདྲ་བྱེད་དུས་ཨོན་ཊ་རི་ཡོ་ས་གནས་སྲིད་གཞུང་གི་Newcomer Champion Award ཞེས་པའི་བྱ་དགའ་དེ་ཁྱོད་རང་ལ་ག་རེ་བྱས་གནང་བ་རེད་དགོངས་ཀྱི་འདུག་འདི་ང་སྒེར་པའི་ཁོངས་གཏོགས་ནང་ལོགས་ནས་མི་དྲུག་ནང་ལོགས་ནས་གཅིག་རེད། ཨ་ནི་ཊོ་རོན་ཊོ་ཡོངས་ནས་མི་སྒེར་པ་གཅིག་བདམས་ཡོད་རེད། ཨ་ནི་འདི་ང་ལ་ཐོབ་དགོས་དོན་དག་དེ་ག་རེ་ཟེར་ན། ང་རང་གི་དམིགས་བསལ་གྱི་ལས་ཀ་གི་ཐོག་ནས་ནི་དེ་ལ་གསར་འབྱོར་གནང་བའི་གི་གཞོན་ནུ་དང་གཞོན་ནུ་གི་ནང་མི་དེ་གས་ལ་ཡ་སོ་སོ་རང་གི་འགོ་ཁྲིད་གནང་ཐུབ་ཡ་དང་ནི་ད་ག་ནང་བཞིན་སྡེ་བ་ལས་ཀ་འཚོལ་ཡ་དང་སློབ་གྲྭ་ཕེབས་ཡ་དང་ག་རེ་ཐོག་གི་ནས་རོགས་པ་ཡག་པོ་གནང་ཐུབ་ཡ་དེ་བྱས། ད་ག་ནང་བཞིན་སྒེར་གྱི་ཐོག་ནས་གསར་འབྱོར་ཕེབས་པའི་གི་ནི་སྒྱུ་རྩལ་པ་དང་གསར་འབྱོར་ཕེབས་པའི་གི་རིག་གཞུང་གཅེས་འཛིན་གནང་མཁན་དེ་གས་ལ་ཡ་ནི་ཚོགས་པ་གི་ཐོག་ནས་རོགས་པ་ཡག་པོ་བྱེད་ཐུབ་ཡོད་ཙང་ཨ་ནི་ང་ལ་བྱ་དགའ་དེ་གནང་བ་རེད། ངོ་སྤྲོད་ནང་ལ་ཞུས་པ་བཞིན་སྐལ་བཟང་ལགས་ཀྱིས་ད་དུས་ཚོད་རིང་པོ་ནས་ཕྱིན་ནས་རི་མོའི་སྒྱུ་རྩལ་ལ་ཐུགས་སྣང་ཆེན་པོ་ཅིག་གནང་ཡོད་པ་མ་ཟད་ཅིག་རི་མོ་རིགས་སྣ་ཁ་མ་འདྲ་བ་དེ་འདྲའི་མང་པོ་ཅིག་བྲིས་གནང་གི་ཡོད་རེད། ཅིག་རི་མོ་བྲིས་པའི་སྐབས་ལ་ད་གཞུང་ལུགས་མང་པོ་ཡོད་པ་སོང་ཙང་སྐལ་བཟང་ལགས་ཀྱིས་ལུགས་ག་རེ་ཐོག་ནས་རི་མོ་བྲིས་གནང་གི་ཡོད་རེད། ངའི་རི་མོ་འདི་གཙོ་བོ་འདི་ད་དེང་དུས་ཀྱི་གསར་གཏོད་ཀྱི་སྒྱུ་རྩལ་གྱི་བྲིས་སྟངས་དེ་རེད་བ། ད་contemporary དང་modern དབྱིན་ཇི་ནང་ཞུ་བ་ཡིན་ན་contemporary དང་modern གི་ཐོག་ནས་རི་མོ་བྲིས་ཡོད་རེད། དེང་དུས་ཀྱི་རི་མོ་ལ་ཁྱོད་རང་སྒེར་གྱི་ངོས་ནས་དོ་སྣང་དམིགས་བསལ་བྱེད་དགོས་ཡ་དེ་ག་རེ་ཡིན་ན། སྔོན་མ་གི་ལུགས་ཀྱི་བྲིས་སྟངས་འདི་གའི་དེ་མང་པོ་ཅིག་སྔོན་མ་སྤྱི་ཚོགས་སྐབས་སུ་གསར་གཏོད་གནང་ནས་ཨ་ནི་བེད་སྤྱོད་བཏང་བཞིན་པ་ཅིག་རེད། ཡིན་ནའི་དེང་སང་གི་དུས་ཚོད་ལ་ཡང་མི་ད་ལོ་བརྒྱ་ཕྲག་མང་པོ་ཞིག་ནང་ལ་ཡང་མི་གི་བསམ་བློ་བཏང་སྟངས་དང་བྱ་བ་གནང་སྟངས་དང་ཨ་ནི་སྤྱོད་པ་འཁྱེར་སྟངས་དང་ཨ་ནི་དོ་སྣང་དང་འདི་གའི་དེ་ཆ་ཚང་དེ་འགྱུར་བ་ཐེབས་ཡོད་ཙང་ཨ་ནི་དེང་དུས་ཀྱི་འགྱུར་བ་དེ་མཉམ་དུ་ཨ་ནི་སྒྱུ་རྩལ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་མི་མང་གི་ཐོག་ནས་མི་མང་གིས་ཨ་ནི་དེ་ཧ་གོ་ཐུབ་ཡ་དང་བསམ་བློ་བཏང་ཐུབ་ཡ་དང་ངོ་ཤེས་ཡ་དང་དེ་གས་དེ་ཡག་ག་ཡོད་ཙང་ཨ་ནི་contemporary དང་modern བྱེད་དགོས་ཡ་དོན་དག་དེ་ཡིན། ད་ལྟ་བར་དུ་སྐལ་བཟང་ལགས་ཀྱིས་རི་མོ་བྲིས་པ་ད་ཅིག་དངོས་སུ་བྲིས་པ་དེ་འདྲའི་མང་ཉུང་ག་ཚོད་ཅིག་ཡོད་ན། རི་མོ་བྲིས་པ་དེ་ཚོ་མང་ཆེ་ཅིག་བརྗོད་གཞི་དང་ནང་དོན་ག་རེ་ག་རེ་ཐོག་ལ་བྲིས་གནང་གི་ཡོད་རེད། ད་ལྟ་བར་དུ་བྲིས་པ་དེ་ད་བྲིས་པ་མང་པོ་ཅིག་ཡོད་རེད། དེ་ནས་དེ་གའི་དེ་ཚུར་ཕྱོགས་བསྡོམས་ཞུས་པ་ཡིན་ན་collection དེ་འདྲ་གསུམ་ངས་བྱས་ཡོད་རེད། ཨ་ནི་collection གསུམ་ནང་ལོགས་ནས་collection གཅིག་ཕྱོགས་བསྡོམས་གཅིག་དེ་ཨ་ནི་དཀར་ཡོལ་གྱི་ཐོག་ནས་དཀར་ཡོལ་ceramics སྒང་ལ་ཡ་ཨ་ནི་དམིགས་བསལ་གྱི་ང་ཚོ་བོད་ཀྱི་ཆོས་དང་བོད་ཀྱི་ཆོས་ཀྱི་གནད་དོན་དང་མཆོད་རྟེན་དང་ཨ་ནི་སངས་རྒྱས་སྐུ་དང་ཡང་ག་རེ་ཟེར་རི་མོ་འདི་འདྲ་ཁག་དེ་གའི་འབྲེལ་བ་ཡོད་པའི་ཐོག་ནས་collection གཅིག་བཟོས་ཡོད་རེད། ཡང་collection གཉིས་པ་དེ་2011ལོ་ལ་ངེད་ཀྱི་ཕྱུ་པ་སྒང་ལ་ཡ་རི་མོ་བྲིས་བྱས། ལག་པས་ཀྱི་རི་མོ་བྲིས་བྱས། ཨ་ནི་རི་མོ་འདི་གའི་ཡང་ང་ཚོ་ནང་པའི་ཆོས་དང་བོད་ཀྱི་རི་མོ་སྒྱུ་རྩལ་དང་འབྲེལ་བ་ཡོད་པའི་གི་རི་མོ་འདི་འདྲ་མང་པོ་ཅིག་བྲིས་བཞག་ཡོད་རེད། ཨ་ནི་གསུམ་པ་དེ་པེན་ཊིང་ལབ་ནས་ད་ལག་པའི་གི་ཁ་ས་རི་མོ་ཚོས་དང་འབྲེལ་བ་ཡོད་ནས་ཝ་ཊར་ཀ་ལར་དང་ཨོ་ཡལ་པེན་ཊིང་ནང་ལོགས་ལ་ཡ་སྐྱབས་བཅོལ་བ་རེ་ཕིའུ་ཇི་དང་ཨི་མི་གྷི་རེ་ཤན་གྱི་ཉམས་མྱོང་སྒང་དེ་སྒང་ལ་བྲིས་ཡོད་རེད། གོང་ལ་སྐལ་བཟང་ལགས་ཀྱིས་ད་ལྟ་ཕན་ཅིག་གི་རི་མོ་རིགས་མ་འདྲ་བ་ག་རེ་ག་རེ་བྲིས་ཡོད་མེད་ཡོད་པའི་སྐོར་ལ་ཅིག་ངོ་སྤྲོད་གནང་རེད། ད་ཅིག་གཞི་རྐང་རི་མོ་བྲིས་པའི་སྐབས་སུ་རི་མོ་གི་བརྗོད་གཞི་དང་ནང་དོན་འདི་ཚོ་ཅིག་བསམ་བློ་ག་འདྲ་བྱས་ནས་བཏང་གནང་གི་ཡོད་པས། དཔེར་ན་ད་གོང་ལ་འདི་གསུངས་རེད། ཕྱུ་པའི་སྒང་ལ་རི་མོ་བྲིས་ནས་ཡང་ཅིག་བཏོན་ཡོད་གསུངས་རེད། ད་འདི་ཚོ་ཅིག་བསམ་བློ་འདྲ་བོ་ཅིག་ག་འདྲ་བྱས་ནས་འཁོར་གྱི་ཡོད་པས། ག་འདྲ་བྱས་ནས་བཏང་གནང་གི་ཡོད་པས། ངའི་བསམ་བློ་བཏང་ཡ་དོན་དག་གཙོ་བོ་འདི་ང་རང་གི་དོ་སྣང་གི་ཐོག་ནས་ད་ག་ས་ང་རང་ཚོ་གི་ད་དེང་སང་འགྲོ་དང་འགྲོ་བཞིན་པའི་རིག་གཞུང་དང་། ཨ་ནི་དེང་སང་གི་ང་རང་ཚོ་དེང་སང་གི་སྤྱོད་པ་དང་ལོ་རྒྱུས་ཀྱི་ཐོག་ནས་རིག་གཞུང་གཉིས་འདི་གཉིས་བར་ལ་འབྲེལ་བ་ག་འདྲས་སུ་འདུག་ཨ་ནི་འདི་མ་འོངས་པ་ལ་འདི་ག་འདྲས་ཅིག་འདི་སྒང་བསམ་བློ་བཏང་ཐུབ་ས་རེད། འདི་གའི་ཆ་ཚང་སྒང་བསམ་བློ་ཅིག་བཏང་བྱས། དཔེར་ན་ཆ་བཞག་ན་ཕྱུ་པ་སྒང་ལ་རི་མོ་བྲིས་ཡ་འདི་དེང་སང་ཆ་བཞག་པ་ཡིན་ན་ཕྱུ་པའི་སྒང་ལ་རི་མོ་ཡོད་པ་འདི་ལ་ཡ་དོ་སྣང་དང་དགའ་པོ་ཞེ་པོ་བྱེད་ཀྱི་རེད། ཨ་ནི་ད་རང་དེང་སང་གོན་བཞིན་པ་རེད། ད་ཕྱུ་པ་ཅིག་གོན་མཁན་ཡིན་ནའི་མང་ཆེ་90%གིས་རི་མོ་ཡོད་པ་གོན་གྱི་རེད། ཡིན་ནའི་ལས་ང་རང་ཚོ་བོད་རིགས་ཀྱི་ལག་ཤེས་ནང་ལོགས་ལ་ཡ་འདི་རི་མོ་འདི་ང་རང་ཚོ་བོད་རིགས་རང་གི་ཐོག་ནས་བོད་རིགས་རང་གི་བཟོ་གྲྭ་དང་ཡིན་ནའི་རེད། ག་རེ་ཡིན་ནའི་སྒྱུ་རྩལ་གྱི་ཐོག་ནས་འདི་བྲིས་ཡས་བཟོ་ཡ་གི་ནུས་པ་དང་བཟོས་མྱོང་ཡོད་མ་རེད། ད་ལྟ་བར་དུ་གོན་ཡ་འདི་གའི་ཆ་ཚང་ཡང་མིན་ན་རྒྱ་གར་ཡང་མིན་ན་རྒྱ་ནག་ནས་རྒྱ་ནག་བཟོ་གྲྭ་ཁང་ནས་བཏོན་པའི་གི་གོས་ཆེན་འདི་གའི་གོན་གྱི་ཡོད་རེད། དེ་སོང་ཙང་ངའི་ལག་པས་བྲིས་ཡ་དེ་ག་རེ་ཟེར་ན་ང་རང་ཚོ་འདིའི་ཐོག་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་དགའ་ཡ་དེ་ག་རེ་རེད། གོན་ཡ་དེ་ག་རེ་རེད། འདི་ག་འདྲས་ག་བ་ནས་བཟོ་གི་ཡོད་རེད། ག་བ་ནས་ཡོང་གི་ཡོད་རེད། འདི་གི་འདི་ང་རང་ཚོ་དོན་དག་ག་རེ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་བསམ་བློ་བཏང་ཡ་ལ་ཨ་ནི་ག་རེ་ཟ། ཕྱུ་པའི་སྒང་ལ་ཡང་ང་རང་ཚོ་བོད་རིགས་ཀྱི་རིག་གཞུང་ནང་ལ་ཡོད་པའི་གི་གཅེས་འཛིན་གནང་ཡ་གི་རི་མོ་འདི་གས་འདི་མར་བཏོན་བྱས། ཨ་ནི་ལོ་རྒྱུས་དང་ལྡན་པའི་གི་རི་མོ་འདི་གས་འདི་མར་བྲིས་ཡ་འདི་ཨ་ནི་དོན་དག་གཙོ་བོ་འདི་རེད་ད། རི་མོའི་སྒྱུ་རྩལ་ལ་ཅིག་ཐོག་མ་དོ་སྣང་སླེབས་སྟངས་དང་དབྱིངས་ཞུགས་སྟངས་དེ་ག་འདྲ་བྱས་ནས་བྱུང་ཡོད་པ་དེ་སྐོར་ལ་ཅིག་གསུངས་གནང་དང་། གཙོ་བོ་དེ་ག་རེ་ཟ་ང་རང་རིག་གཞུང་དང་ཨ་ནི་དེང་དུས་ཀྱི་འགྱུར་བ་འགྲོ་སྟངས་དེ་རིག་གཞུང་ང་རང་ཚོ་མི་རིགས་སོ་སོ་ཡིན་ནའི་རེད། རྒྱལ་ཁབ་སོ་སོ་ཡིན་ནའི་བོད་རིགས་ལ་ཆ་བཞག་ན་ང་རང་ཚོ་བོད་རིགས་མི་མང་དེ་ཨ་ནི་འཛམ་བུ་གླིང་ཆ་ཚང་ལ་ཡང་གནས་སྤོས་གནང་ཡོད་རེད། དེ་ག་ནང་བཞིན་བོད་ནང་ལོགས་ལ་ཡིན་ནའི་འགྱུར་བ་ཞེ་པོ་ཞིག་འགྲོ་གི་ཡོད་རེད། སང་ང་རང་ཚོ་རིག་གཞུང་འདི་འགྱུར་བ་འདི་ཨ་ནི་ག་འདྲས་ལོ་རྒྱུས་ནང་ལོགས་ལ་ཕབ་ཐུབ་ཀྱི་འདུག་འདི་གའི་འདི་སྒང་ལ་སྔོན་མ་ནས་ང་རང་དོ་སྣང་ཆུང་དུས་ནས་དོ་སྣང་ཡོད། ད་ནང་བཞིན་རི་མོ་བྲིས་ཡ་འདི་ང་རང་དོ་སྣང་འདི་ཆུང་དུས་ནས་དམིགས་བསལ་གྱི་དོ་སྣང་མེད་དེ་ཡིན་ནའི་ད་མཐོ་སློབ་ཚར་ནས་ཨ་ནི་ང་ལས་ཀ་ཅིག་གི་ཐོག་ནས་རི་མོ་ཅིག་ཕབ་བཤུ་བྱེད་ཡ་ལ་ང་ལ་གོ་སྐབས་ཅིག་རག་སོང་། ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི་ང་རང་རི་མོ་ཡག་པོ་ཞེ་པོ་འདུག་ཨ་ནི་ངོས་འཛིན་གནང་མཁན་བྱུང་བ་འདི་སྒང་ལ་ཡང་ང་རང་གི་དོ་སྣང་འདི་རིམ་པའི་ཐོག་ནས་ག་ལེ་ག་ལེ་དོ་སྣང་སླེབས་བྱས་ཨ་ནི་བོད་ཀྱི་ཐང་ག་བྲིས་ཡ་ལ་ཡང་ངས་ལོ་གཅིག་གཉིས་སློབ་སྦྱོང་བྱས་མྱོང་། ད་ནང་བཞིན་ཕྱི་རྒྱལ་གྱི་རི་མོ་གི་བྲིས་སྟངས་ contemporary, modern, watercolor དེ་གའི་ཆ་ཚང་ངས་ཨ་ནི་སློབ་སྦྱོང་བྱས་པ་ཡིན། ད་དེ་ནས་སྐལ་བཟང་ལགས་ཀྱིས་ཡང་ཁེ་ན་ཌའི་ཀྲོ་རོན་ཀྲོ་གྲོང་ཁྱེར་ནང་ལོགས་ལ་འབྲས་བུ་ཚོགས་པ་ཞེས་པ་ཅིག་བཙུགས་ཤག་ཚོགས་པ་དེ་བཙུགས་ནས་ད་ལོ་6་ཙམ་ཅིག་འགྲོ་གི་འདུག་ཚོགས་པ་དེ་ག་རེ་བྱས་ནས་བཙུགས་ཡིན་པས། དགོས་པ་དམིགས་ཡུལ་ག་རེ་ལ་གཞིགས་ནས་གསར་འཛུགས་གནང་བ་ཅིག་ཡིན་ན། ཚོགས་པ་འདི་དང་པོ་འགོ་བཙུགས་དུས་ཙམ་པ་ལ་དམིགས་བསལ་གྱི་ད་རང་ད་ང་རང་ཚོ་བོད་རིགས་མང་པོ་ཅིག་བོད་རིགས་སྤུན་ཟླ་མང་པོ་ཅིག་བོད་ཀྱི་ཕྱི་ལོགས་ནས་བོད་ཕྱི་ལོགས་ལ་འཐོར་བསྡད་ཡོད་ཙང་ཨ་ནི་འདི་ཕྱི་ལོགས་ལ་འཐོར་བའི་ནང་ལོགས་ལ་རིག་གཞུང་དང་སྐད་ཡིག་དང་ང་རང་ཚོ་སྒྱུ་རྩལ་འདི་གའི་འདི་གཅེས་འཛིན་གནང་གི་ཡོད་རེད་དེ། ཡིན་ནའི་འདི་གའི་འདི་གི་འགྱུར་བ་འགྲོ་སྟངས་དང་འདི་གའི་གི་ཨ་ནི་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དང་འདི་ལ་འབྲེལ་བ་ག་རེ་འདུག་ད་ནང་བཞིན་སྤྱི་ཚོགས་ཀྱི་འགྱུར་ལྡོག་དང་ social development སྤྱི་ཚོགས་འདི་ག་འདྲས་ཨ་ནི་མཉམ་དུ་ལུང་པ་ཕྱི་ལོགས་ཅིག་ལ་བསྡད་པའི་གང་ཞིག་ལ་སོ་སོའི་རིག་གཞུང་དང་རིག་གཞུང་འདི་གའི་འདི་ཨ་ནི་ག་འདྲས་འདི་མཉམ་དུ་གོང་འཕེལ་བཏང་ཐུབ་རེད། གསར་གཏོད་བྱེད་ཐུབ་རེད། འདི་གའི་ལ་ཡང་ཉམས་ཞིབ་དང་འདི་གའི་ལ་ཉར་ཚགས་བྱེད་ཡ་འདི་གའི་སྒང་ལ་ཡང་ཨ་ནི་ཡང་གསར་སྤེལ་གནང་ཡ་དང་འགྱུར་བ་འགྲོ་ཡ་དང་ཡར་རྒྱས་བཏང་ཡ་དང་འདི་གའི་གི་ཐོག་ལ་ཨ་ནི་དམིགས་ཡུལ་ཟིན་བྱས་ཨ་ནི་འགོ་བཙུགས་པ་ཡིན། ལགས་ལགས་སེ། ད་གོང་ལ་ད་སྐལ་བཟང་ལགས་ཀྱིས་གསུངས་པའི་ཅིག་གི་དམིགས་ཡུལ་འདི་ཚོ་གཞི་ལ་བཞག་པའི་ཐོག་ནས་དམིགས་ཡུལ་འདི་ཚོ་སྒྲུབ་ཡས་ཆེད་དུ་ད་ལྟ་ཕན་འབྲས་བུ་ཚོགས་པའི་ཅིག་གི་ཕྱག་ལས་གནང་བ་ག་རེ་ག་རེ་ཅིག་ཡོད་རེད་པས། ད་ཆ་ཚང་ཅིག་གསུང་དགོས་མ་རེད། ཅིག་གལ་ཆེ་བ་གཅིག་གཉིས་ཅིག་གསུངས་དང་། ལགས་སོ། དང་པོ་ང་ཚོ་འགོ་བཙུགས་དུས་ཙམ་པ་ལ་ཡ་ཨ་ནི་2008-9་དེ་ནས་ཡ་ལོ་རེ་བཞིན་ནས་ཁེ་ན་ཌ་ནང་ལོགས་ལ་ཡ་དུས་ཆེན་ཁག་ཆེ་ཡ་དང་ཨ་ནི་ཚོགས་པ་གི་དུས་ཆེན་འདི་ཨོར་ག་ནའིཛ་གནང་མཁན་འདི་གའི་མཉམ་དུ་འབྲེལ་བ་བྱེད་བྱས་འདི་གའི་མཉམ་རུབ་ཀྱི་ཐོག་ནས་ཨ་ནི་བོད་ཀྱི་སྒྱུ་རྩལ་བ་ཊོ་རོན་ཊོ་ནང་ལོགས་བཞུགས་མཁན་དང་ཨ་ནི་གཞས་བཏང་མཁན་དང་གཞས་འཁྲབ་མཁན་དང་འདི་གའི་ལ་ཡ་ཁྱབ་བསྒྲགས་ཡོང་ཡ་ལ་བོད་ཀྱི་གཞས་དང་ཡིན་ནའི་རེད། བོད་ཀྱི་རིག་གཞུང་དང་དོ་སྣང་ཡོང་ཡ་དོན་དག་ལ་སྒྱུ་རྩལ་དང་གཞས་སྣ་ཁག་འདི་གའི་ཐོག་ནས་ཨ་ནི་ང་ཚོའི་གི་ཕེ་སི་ཊི་ཝལ་དང་ཨི་ཝེན་ཊི་འདི་གའི་ལ་ཨི་ཝེན་ཊི་འདི་གའི་ཐོག་ནས་ཁྱབ་བསྒྲགས་བྱེད་ཐུབ་ཡོད་རེད། དཔེར་ན་ཆ་བཞག་ན་ཕེ་སི་ཊི་ཝལ་ད་ལྟ་དེ་ཊོ་རོན་ཊོ་ནང་ཡོད་པའི་གི་ཕེ་སི་ཊི་ཝལ་Road to Asia Festival ཟེར་ཡ་དེ་ལོ་རེ་བཞིན་དུ་ཡོད་རེད། དེ་ནང་མི་སྟོང་ཕྲག་5་ཡོང་གི་ཡོད་རེད། འདི་ཆ་ཚང་ཊོ་རོན་ཊོ་ནང་ལོགས་ནས་ཊོ་རོན་ཊོ་དང་ཨོན་ཊེ་རི་ཡོ་ནང་ལོགས་ནས་ཕེབས་ཀྱི་ཡོད་རེད། དེའི་སྐབས་སུ་ང་རང་ཚོ་ཐེངས་མ་ལོ་གསུམ་ཙམ་དེ་བོད་ཀྱི་རིག་གཞུང་འདི་མར་ཁྱབ་བསྒྲགས་བྱེད་ཐུབ་ཡོད་རེད། ད་ནང་བཞིན་ཨོན་ཊེ་རི་ཡོ་དང་ཁེ་ན་ཌ་ནང་ལོགས་ལ་ཡང་ཀལ་ཅར་ཌེ་སི་ལབ་ཡ་ཅིག་2010་ནང་མར་བཏོན་གསར་སྤེལ་གནང་བ་རེད། དེ་ག་ནང་བཞིན་ད་དེའི་སྒང་ལ་ཡང་ལོ་གཉིས་ཅིག་ང་ཚོས་ཀྱི་མཉམ་རུབ་བྱས་བྱས་ཨ་ནི་ཡང་ག་ས་བོད་ཀྱི་སྒྱུ་རྩལ་ཐོག་ལ་ཡང་ཁྱབ་བསྒྲགས་བྱེད་ཐུབ་ཡོད་རེད། ཉེ་ཆར་ཆ་བཞག་ན་ན་ནིང་ལོ་ནས་བཟུང་བྱས་ཡང་ང་རང་ཚོ་སོ་ཤལ་ཌི་ཝེ་ལོབ་མེན་ཊི་སྒང་ལ་ཀོ་མུ་ནི་ཊི་དང་སོ་ཤལ་ཌི་ཝེ་ལོབ་མེན་ཊི་སྒང་ལ་ང་རང་ཚོ་དམིགས་བསལ་གྱི་གཞོན་ནུ་འདི་གའི་དེ་མང་པོ་ཅིག་དཔེར་ན་ཆ་བཞག་ན་སྒྱུ་རྩལ་འདི་གའི་དེ་སྒང་ལ་དོ་སྣང་མེད་པ་ཡིན་ནའི་སོ་སོའི་གི་མི་ཚེ་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ག་འདྲས་ཡར་རྒྱས་འགྲོ་ཐུབ་འདུག་སྤྱི་ཚོགས་ནང་ལ་ག་འདྲས་འབྲེལ་བ་དེ་ཡག་པོ་བཞག་ཐུབ་འདུག་འདི་གའི་སྒང་ལ་ཡང་ལས་ཀ་གསར་པ་ཅིག་ན་ནིང་ལོ་ལ་འགོ་བཙུགས་ཡོད་རེད། འབྲས་བུ་ཚོགས་པའི་ཐོག་ནས་ལས་བྱ་ག་རེ་ག་རེ་གནང་ཡོད་པ་ཅིག་ཁ་ཤས་ཅིག་གལ་ཆེ་བ་ཁ་ཤས་ཅིག་ངོ་སྤྲོད་གནང་རོགས། ལས་བྱ་འདི་ཚོས་ཅིག་ད་ཁེ་ན་ཌ་ཊོ་རོན་ཊོ་ནང་ལོགས་ལ་བོད་པ་གནས་སྡོད་བྱེད་མཁན་ག་ལ་གང་འཚམ་ཕོན་ཆེན་པོ་མང་པོ་རེད། ས་གནས་མི་མང་ཚོ་ལ་ཕན་ཐོགས་འདྲ་བོ་ཅིག་ག་འདྲས་ཅིག་ཡོང་གི་འདུག་པས། དེ་ག་ནང་བཞིན་ལས་བྱ་འདི་ཚོའི་ནང་ལ་དངོས་སུ་མཉམ་ཞུགས་བྱེད་མཁན་གྱི་གང་ཟག་མི་སྣ་ཚོ་ལ་ཕན་ཐོགས་དགེ་མཚན་འདྲ་བོ་ཅིག་ཤུགས་རྐྱེན་ག་འདྲས་འདྲ་བོ་ཅིག་ཡོང་གི་འདུག་དགོངས་ཀྱི་འདུག་པས། ད་ལྟ་བར་དུ་ད་ང་རང་ཚོ་མཉམ་རུབ་བྱས་བྱས་ལས་ཀ་བྱེད་ཐུབ་པ་དེ་གའི་དེ་ཡག་པོ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ཕེ་སི་ཊི་ཝལ་སྒང་ལ་ཡ་ང་རང་ཚོ་པར་ཊི་སི་པེ་ཊི་གནང་པའི་སྐབས་སུ་ཨ་ནི་སྒྱུ་རྩལ་པ་གཅིག་ཡིན་ནའི་རེད། རིག་གཞུང་གཅེས་འཛིན་གནང་མཁན་གཉིས་ཡིན་ནའི་རེད། ཁོ་རང་ཚོ་གི་འགྲེམས་སྟོན་ཅིག་གནང་དུས་ཨ་ནི་མི་སྟོང་ཕྲག་མང་པོ་ཅིག་གིས་ད་ལྟ་བར་དུ་ཧ་མ་གོ་ཡ་གི་བོད་ཀྱི་རིག་གཞུང་དེ་གའི་དེ་ཧ་གོ་ཐུབ་ཡ་དེ་ཆགས་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་ཡོད་པའི་གི་གློག་བརྙན་དེ་ཡང་ང་ཚོ་གི་གློག་བརྙན་ཁ་ཤས་ཅིག་མར་སི་ཀི་རི་ནིང་བྱེད་ཐུབ་ཡོད་རེད། དེ་ནང་བཞིན་བོད་ནང་ལོགས་ལ་ཡང་ནི་གློག་བརྙན་དེ་གའི་དེ་ག་འདྲས་བཟོ་གི་ཡོད་རེད། གློག་བརྙན་ག་རེ་སྐོར་བཟོས་ཡོད་རེད། དེ་གའི་ཐོག་ལ་ཡང་ཁྱབ་བསྒྲགས་བྱེད་ཐུབ་དུས་ནི་སྡེ་བ་ལ་བཞུགས་མཁན་གྱི་བོད་རིགས་རྣམ་པ་ཚོ་གིས་ཡང་ཤེས་རྟོགས་གསར་པ་ཆགས་ཡ་ལ་ཆགས་ཡ་དེ་གའི་ལ་ཡང་ཕན་ཐོགས་བྱུང་ཡོད་རེད། ཨ་ནི་ད་ལྟ་ད་གསར་གཏོད་སྤེལ་བཞིན་པའི་གི་གཞོན་ནུ་སྒང་ལ་ཡང་གཞོན་ནུ་འགན་འཛིན་གཞོན་ནུ་ལི་ཌར་ཤིབ་སྒང་ལ་ཡང་བསྟན་ཡ་དེ་ད་ང་རང་ཚོ་སྤྱི་ཚོགས་ག་བ་ཡིན་ནའི་གསར་འབྱོར་གྱི་ཚོགས་པ་དེ་གའི་དེ་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཨ་ནི་དཀའ་ངལ་འཕྲད་དུས་ཙམ་པ་ལ་ཡང་ཨ་ནི་དམིགས་བསལ་གྱི་གཞོན་ནུ་དེ་གའི་ལ་ཡང་རིག་གཞུང་གཉིས་གསུམ་ནང་ལོགས་ལ་ཡང་ཨ་ནི་འབྲེལ་བ་བྱེད་དགོས་དུས་ཙམ་པ་ལ་ཡང་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ཨ་ནི་དེ་གའི་དེ་དཀའ་ངལ་སེལ་ཡ་ལ་ཨ་ནི་ག་འདྲས་ང་ཚོ་གསར་གཏོད་ཀྱི་ཐོག་ནས་ཨི་ནོ་ཝེ་ཊིབ་པྲོ་ཇེཀ་དེ་འདྲ་ག་འདྲས་བྱེད་དགོས་འདུག་དེ་གའི་སྒང་ལ་ཡང་ཉམས་ཞིབ་བྱེད་ཡ་དང་དེ་གའི་སྒང་ལ་ཡང་གཞོན་ནུ་མཉམ་དུ་ལས་ཀ་བྱེད་ཡ་གི་ཐོག་ནས་ཡང་གཞོན་ནུ་མང་པོ་ཅིག་ལ་ཡང་གོ་སྐབས་དང་དེ་གའི་རག་གི་ཡོད་རེད། རྣམ་པ་ཚོའི་ཚོགས་པ་དེ་གི་མིང་ལ་འབྲས་བུ་ཟེར་གྱི་འདུག་འདི་ག་རེ་བྱས་ནས་བཏགས་ཡིན་པས། འབྲས་བུ་ཟེར་ཡ་དེ་ཨ་ནི་དམིགས་བསལ་གྱི་བོད་པའི་གི་ཚིག་ཅིག་ཚིག་ལ་དོན་དག་གཉིས་གསུམ་ནང་ལོགས་ང་ཚོ་བེད་སྤྱོད་བཏང་གི་ཡོད་རེད། འབྲས་བུ་ལབ་དུས་གཅིག་ནས་སིཌ་ད་དེ་ལབ་ར། སོན་རྩ། ལའོ་སོན་རྩ། སོན་རྩ་དེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ཡང་འབྲས་བུ་ལབ་དུས་ང་ཚོ་གྲུབ་འབྲས་ཡག་པོ་ཐོན་གྱི་འདུག་ལབ་ཡ་ཚིག་ནང་ལོགས་ལ་ཡ་དེ་གི་གྲུབ་འབྲས་ནང་གྲུབ་འབྲས་རི་ཛལ་ཊི་གྲུབ་འབྲས་ཀྱི་དོན་དག་ཡང་ཆགས་ཀྱི་ཡོད་རེད། དེ་སོང་ཙང་ཚིག་དེ་ཨ་ནི་ དོན་དག་གལ་ཆེན་པོ་གཉིས་ལ་ཡ་དོན་གལ་ཆེན་པོ་གཉིས་ཀྱི་གོ་དོན་འདི་གོ་དོན་ཐོན་གྱི་ཡོད་ཙང་ཨ་ནི་འབྲས་བུ་ཞེས་ཨ་ནི་བཏགས་པའི་དོན་དག་འདི་རེད། ད་རིང་གི་དྲ་བརྙན་ལས་རིམ་གྱི་བཀའ་འདྲི་ཞུ་ས་དེ། ཀེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ལོགས་ལ་གནས་སྡོད་གནང་མཁན་སྐལ་བཟང་སྒྲོལ་མ་ལགས་ཡིན། སྐལ་བཟང་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཞིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།